ཚོ་འཛིན་གྲྭ་གཅིག་པ་མི་དྲུག་ཕྱི་པོ་གསུམ་དེ་སང་ཉིན་ང་ཚོ་དེ་ཚོགས་ཚོགས་ཡ་རེད། དགའ་ལྡན་ཁྲི་རིན་པོ་ཆེ་ཕེབས་ཡ་རེད། ཨ་ནི་སྐྱབས་རྗེ་ཡང་ན་ཟུར་པ་རིན་པོ་ཆེ་ཕེབས་ཡ་རེད། མི་འགྱུར་རིན་པོ་ཆེ་ཕེབས་ཡ་རེད། ཨ་ནི་རྒྱལ་དབང་རིན་པོ་ཆེ་སྐུ་ཚེ་བརྟན་ཡ་དང་འཛམ་གླིང་ཞི་བདེ་ཡོང་ཡ་དང་ཨ་ནི་ནད་མུག་འཁྲུག་རྩོད་ཞི་ཡ་ལ་སོགས་པའི་ཆེད་དུ་མཆོད་པ་ཁ་ས་ཚོགས་ཚོགས་ཡ་རེད། ཨ་ནི་འདི་གུ་རུ་མཚན་བརྒྱད་རེད། ཡ་མཐོ་ཞེ་དྲག་ཡོད་རེད། ཨ་ནི་འདི་ནས་ཚུར་བྱས་རྗེས་ཕན་ཚུན་དུ་ཚུར་བྱས་རྗེས་སྒྲོལ་མ་21་ཆ་ཚང་ལོག་ཡོད་རེད། ཨ་ནི་མི་1500་ཕེབས་རྩིས་ཡོད་རེད། ཨ་ནི་འོ་འདུག་བྱས་རྗེས་དོ་དགོང་ང་ཚོ་མཚན་མོ། སྤྱིར་བཏང་ད་རྐུ་མ་འདྲ་བོ་དང་ཨིན་འདྲི་དུ་ཡོང་གི་མ་རེད་དེ། ཡིན་ནའི་ང་ཚོ་དེ་དགོན་པ་སྲུང་མཁན་ཁྱི་ཁ་ཤས་ཅིག་ཡོད་རེད། དེ་མཆོད་པ་དེ་ཚོ་ཡང་ཅིག་བྱེད་ཡ་ཅིག་ཡོད་ར། ཁྱི་གི་དེ་དེ་མ་བྱེད་ཡ་ཆེད་དུ་ང་ཚོ་དེ་བསྐྲུན་དེ། ང་ཚོ་དེ་འཛིན་གྲྭ་གཅིག་པ་མི་དྲུག་ཡོད་རེད། ང་ཚོ་དེ་གསུམ་ཡོད། འཛིན་གྲྭ་གཅིག་པ་མི་དྲུག་མ་གཏོགས་མེད་བསམ་ཡོང་། མ་རེད་ད། དོ་དགོང་དཀྲུག་མཁན་ལ་མི་དྲུག་ཡོད་རེད། སྤྱིར་བཏང་མི་མང་པོ་ཡོད་རེད། དེ། གཉིས། ནམ་རྒྱུན་ང་ཚོ་སྟོད་ཐུང་གྱོན་ཆོག་གི་མ་རེད་བ། སྟོད་ཐུང་གྱོན་ཆོག་གི་མ་རེད། ཞྭ་མོ་གྱོན་ཆོག་གི་མ་རེད། ཨ་ནི་དེ་རིང་ང་ཚོ་གནམ་གཤིས་གྲང་མོ་ཧང་སང་ཡ་འདུག་མཚན་གང་བསྡད་པ་ར་འདིའི་སྒང་ལ། ཨ་ནི་ང་ཚོ་སྟོད་ཐུང་ཡང་གྱོན་ཡོད་རེད། ཞྭ་མོ་ཡང་གྱོན་ཡོད་རེད། ཨ་ནི་རྣམ་པ་ཚོ་ལ་དགོངས་སེལ་ཞུ་གི་ཡོད། འདིའི་མིང་ལ་ངའི་འཛིན་གྲྭ་གཅིག་པ། དེའི་མིང་ལ་ངའི་འཛིན་གྲྭ་གཅིག་པ་ཞེས། དེའི་མིང་ལ་ངའི་འཛིན་གྲྭ་གཅིག་པ། འཛིན་གྲྭ་གཅིག་པ་ད་ག་ལ་བར་ད། དེའི་མིང་ལ་ངའི་འཛིན་གྲྭ་ལ་ག་ཤེད། དེ་མིང་ག་ད་འགྲོ་ག་ད་ཤེད། དེ་ངའི་འཛིན་གྲྭ་གཅིག་པ་ཞེས། ཨ་ནི་གྲང་གི་འདུག་མི་འདུག་ཞེ་དྲག་གི་ཞེ་དྲག་གི་ ཞེ་དྲག་ཞེ་དྲག་གྲང་གི་མི་འདུག་ད་གྲང་པོ་ཞེ། ཨ་ནི་གྲོད་ཁོག་ལྟོགས་ཡོད་ད། གྲོད་ཁོག་ལྟོགས་མི་འདུག་ཨ་ནི་ག་རེ་བྱེད་ཀྱི་འདུག་ད་ང་ཚོར་སྣང་དེ་དམིགས་བསལ་ཞེ་དྲག་ཅིག་མི་འདུག་ཤག་ཡིན་ན་ཡང་ལས། ཡིན་ན་ཡང་ཨ་ནི་དོ་དགོང་ཨེ་འདྲའི་མཆོད་པ་དེ་གསུང་ཡས་བྱུང་ཙང་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡིན། ཨ་ནི། གཉིད་ཁུག་ཡ་མ་བྱུང་ནས་ཨེ། ཐུག་པ། ཐུག་པ་ཚ་བོ་ཚ་བོ་རོགས་པ་ཡོད་རེད། རོགས་པ་མཐོང་གི་མི་འདུག་ང་ཚོ་ཐུག་པ་ཕག་ཐུག་ཚ་པོ་ཚ་པོ། མེ་ཚ་པོ་ཚ་པོ། ཡ་ད་རྐུབ་བཀྱག་བརྗེ་པོ་ལོག་གི་རེད། ཡིན་ད། ཐུག་པ་ཞིམ་པོ་ག་འདྲ་འདུག་དེ། ཆུ་ཚོད་ག་ཚོད་རེད་འདུག་ཆུ་ཚོད་ག་ཚོད་རེད། ཕ་གི་ཕ་གི་ལ་རྐུ་མ་མི་འདུག་རྐུ་མ་མཐོང་ཡ་ཁོ་ར་མི་འདུག་ངའི་མིག་ཕྱེད་ཀ་ཕར་ལྟ་ཡོད། ཚང་མ་ཕར་ལ་བཞག་ཁང་པ་རྒྱབ་ལ་མིག་གཅིག་ཕར་ལྟ་མིག་གཅིག་ཕོ་བ་ལ་ལྟ་ཡོད་ལ། བརྙན་ཐུང་འདི་གཟིགས་པར་ཐུགས་རྗེ་གནང་།